ཧི་མ་ལ་ཡའི་གངས་རིའི་ནུབ་ཕྱོགས་སུ་དམག་དོན་འཐབ་ཇུས་ཀྱི་ཐད་ལ་ཤིན་ཏུ་གལ་འགངས་ཆེ་བའི་རྒྱ་གར་གྱི་ཤར་ཕྱོགས་ལ་དྭགས་ཀྱི་སྤང་གོང་མཚོའི་ཕྱོགས་གཉིས་ནས་རྒྱ་གར་དང་རྒྱ་ནག་གིས་མེ་སྒྱོགས་དམག་འཁོར་དང་དེ་བཞིན་ས་སྲུང་དམག་མི་རྣམས་རིམ་པས་ཕྱིར་འཐེན་བྱེད་བཞིན་པ་རེད། ད་རེས་ཉེ་ཆར་བརྙན་པར་ཁག་ཅིག་ཁྱབ་བསྒྲགས་བྱས་པ་དེ་དག་གི་ནང་ལ། ཉེ་ལམ་ཟླ་བ་9་ཙམ་གྱི་རིང་ལ་རྒྱ་དཀར་ནག་གཉིས་ཀྱི་ས་སྲུང་དམག་མིའི་དབར་ལ་གདོང་ཐུག་འཁྲུག་རྩོད་བྱུང་ས་དངོས་ཡོད་སྟངས་འཛིན་གྱི་ས་ཐིག་དབྱེ་མཚམས་ཟེར་བའི་ཁུལ་དུ་རྒྱ་ནག་གི་དམག་མིས་འཕྲལ་སེལ་ས་ཚིགས་གསར་འཛུགས་བྱས་པ་དེ་དག་ལྷུ་བཤིག་ཕྱིར་བསྡུ་བྱས་པ་དང་དེ་བཞིན་དམག་མི་ཕྱིར་འཐེན་བྱས་པ་སོགས་མཐོང་རྒྱུ་ཡོད་པ་རེད། རྒྱ་གར་གྱི་ཤར་ཕྱོགས་ལ་དྭགས་ཀྱི་ནང་ལ་ཉེ་ཆར་ཡུལ་གཉིས་ཀྱི་དབར་ལ་འཐབ་འཁྲུག་དྲག་པོ་བྱུང་བའི་ས་མཚམས་མངའ་ཁུལ་འདི་ནས་རྒྱ་ནག་གིས་དཔུང་དམག་ཕྱིར་འཐེན་བྱས་པ་འདི་ནི་དགེ་མཚན་ཧ་ཅང་ཆེན་པོ་ཞིག་ཡིན་ཀྱང་ཡུལ་གཉིས་ཀྱི་དབར་ལ་རྩོད་གཞི་ཁག་ཐག་གཅོད་བྱེད་རྒྱུའི་ཕྱོགས་སུ་གོམ་པ་དང་པོ་ཙམ་ཞིག་ཡིན་པ་རེད། རྒྱ་ནག་གི་ཐོག་ལ་ཉམས་ཞིབ་དང་འཐབ་ཇུས་བསྟི་གནས་ཁང་གི་འགོ་འཛིན་ཇ་ཡ་དེ་བ་ར་ན་དེ་གིས་གསུངས་གསལ། It's a first step, it's a tentative step. འདི་ནི་གོམ་པ་དང་པོ་དེ་རེད། འཕྲལ་སེལ་ལྟ་ཚོད་ཀྱི་གོམ་པ་ཞིག་རེད། ཡིན་ན་ཡང་དམིགས་བསལ་སྤང་གོང་མཚོའི་མཐའ་འཁོར་དུ་བྱུང་བའི་འཁོན་འཛིན་དེ་དག་ལྷིང་འཇགས་ཡོང་རྒྱུར་དམིགས་པ་ཞིག་རེད། This spot around Pangong. ཉེ་ཆར་ཟླ་བ་འདིའི་ནང་ལ་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་གིས་རྒྱ་གར་གྱི་གྲོས་ཚོགས་ཀྱི་ནང་དངོས་ཡོད་སྟངས་འཛིན་ས་ཐིག་ཞེས་འབོད་པའི་ས་མཚམས་མངའ་ཁུལ་དུ་ཡུལ་གཉིས་ཀྱི་དབར་ལ་རྩོད་གཞི་ཡོད་བཞིན་པ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། अभी भी LAC पर डिप्लॉयमेंट तथा དངོས་ཡོད་སྟངས་འཛིན་ས་ཐིག་གི་ས་མཚམས་བརྒྱུད་དུ་དཔུང་དམག་འགྲེམས་འཛུགས་དང་སྐོར་སྲུང་གི་ཐད་ལ་ཐག་གཅོད་བྱེད་རྒྱུར་ལྷག་པའི་གནད་དོན་འགའ་ཞིག་ཡོད་མུས་རེད། ང་ཚོས་གྲོས་མོལ་རྗེས་མ་ཁག་གི་སྐབས་སུ་གནད་དོན་འདིའི་ཐོག་ལ་གླེང་སློང་བྱ་རྒྱུ་ཡིན། སྔ་ལོའི་ཕྱི་ཟླ་6་པའི་ནང་ལ་རྒྱ་གར་གྱི་ལ་དྭགས་ཀྱི་གལ་ཝན་ལུང་གཤོང་གི་ནང་ལ་རྒྱ་གར་དང་རྒྱ་ནག་གི་ས་སྲུང་དམག་མིའི་དབར་ལ་འཁྲུག་འཛིང་གི་གནས་ཚུལ་འདི་དག་བྱུང་སྟེ་རྒྱ་གར་གྱི་དམག་མི་20་སྲོག་སྐྱོན་བྱུང་བ་དང་། དེ་བཞིན་ཉེ་ཆར་རྒྱ་ནག་གཞུང་གིས་ཀྱང་ངོས་ལེན་བྱས་དོན་ལྟར། རྒྱ་ནག་གི་དམག་མི་བཞི་སྲོག་སྐྱོན་བྱུང་བའི་གནས་ཚུལ་འདི་དག་གི་རྗེས་སུ། ཡུལ་གཉིས་ཀས་སོ་སོའི་ས་མཚམས་ཀྱི་ཉེ་འགྲམ་དུ་དཔུང་དམག་སྟོང་ཕྲག་མང་པོ་དང་། མེ་སྒྱོགས་དམག་འཁོར་དང་དེ་བཞིན་འཐབ་འཛིང་གནམ་གྲུ་སོགས་འགྲེམས་འཛུགས་བྱས་ཏེ་ཡུལ་གཉིས་ཀྱི་དབར་ལ་དམག་འཐབ་ཀྱི་ཛ་དྲག་གནས་སྟངས་ཤིག་ཏུ་གྱུར་ཡོད་པ་རེད། འོན་ཀྱང་ཉེ་ཆར་ཟླ་བ་འདིའི་ནང་ལ་རྒྱ་གར་དང་རྒྱ་ནག་ཡུལ་གཉིས་ཀྱིས་ལ་དྭགས་ཀྱི་སྤང་གོང་མཚོའི་ཕྱོགས་གཉིས་ནས་དཔུང་དམག་ཕྱིར་འཐེན་དང་ཡུལ་གཉིས་ཀྱི་དབར་ལ་འཁོན་འཁྲུག་བྱུང་ཉེན་གྱི་སྟངས་འཛིན་ས་ཐིག་གི་ས་མཚམས་ས་གནས་ཁག་གསུམ་ནས་དཔུང་དམག་ཕྱིར་འཐེན་བྱ་རྒྱུའི་སྐོར་ལ་གྲོས་མོལ་འགོ་འཛུགས་བྱས་ཡོད་ཀྱང་། རྒྱ་གར་གྱིས་རྒྱ་ནག་གི་ས་སྲུང་དམག་མིས་རྒྱ་གར་གྱི་ས་མཚམས་མངའ་ཁུལ་གྱི་ནང་ལ་བཙན་འཛུལ་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་དང་། ཡུལ་གཉིས་ཕན་ཚུན་གྱི་དབར་ལ་བློ་དོགས་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས་ཧི་མ་ལ་ཡའི་གངས་རིའི་མངའ་ཁུལ་འདིའི་ནང་ལ་རྒྱ་དཀར་ནག་གི་དབར་ལ་འཁོན་འཛིན་གྱི་གནས་སྟངས་ཤིག་རྒྱུན་སྲིང་གནས་སྲིད་པ་རེད། རྒྱ་གར་གྱི་སྲིད་དོན་ཉམས་ཞིབ་པ་ཇ་ཡ་དེ་བ་ར་ནི་དེ་གིས་བསྐྱར་དུ་གསུངས་གསལ། The main point is that གནད་དོན་གཙོ་བོ་དེ་ནི་རྒྱ་ནག་གི་བྱ་སྤྱོད་འདིའི་བསྒྲུབ་བྱའི་དམིགས་ཡུལ་ག་རེ་ཡིན་པ་དེ་རེད། དེ་འདྲ་ཡིན་ཙང་གནད་དོན་འདི་ནི་རྒྱ་གར་གྱི་ཆབ་སྲིད་འགན་འཛིན་མི་སྣ་ཚོས་དགོངས་བཞེས་གཏིང་ཟབ་གནང་ངེས་ཡིན་པ་མ་ཟད། རྒྱ་ནག་གི་བྱ་སྤྱོད་འདི་དག་གི་ཐོག་ལ་འབྱུང་འགྱུར་རྒྱ་གར་གྱི་ཕྱོགས་ནས་དོགས་ཟོན་སྦས་གསང་ནན་ཟབ་བྱེད་ངེས་རེད། དེའི་བར་ན་རྒྱ་གར་དང་རྒྱ་ནག་གི་དབར་ལ་དཔལ་འབྱོར་འབྲེལ་ལམ་བསྐྱར་གསོ་བྱ་རྒྱུ་འདི་ནི་སྲིད་དོན་ལས་སྟབས་བདེ་བ་ཞིག་ཡིན་སྲིད་པ་དང་། སྔ་ལོ་ཡུལ་གཉིས་ཀྱི་དབར་ལ་དྲག་པོའི་འཁོན་འཛིན་ཇེ་ཆེར་ཕྱིན་པའི་དུས་རིང་འདི་ལ། རྒྱ་གར་གྱིས་ཊིག་ཊོག་ལྟ་བུ་རྒྱ་ནག་གི་དྲ་རྒྱའི་བཀོལ་ཆས་ཁག་ཅིག་དང་། དེ་བཞིན་རྒྱ་གར་གྱིས་རྒྱ་ནག་གི་ཚོང་འབྲེལ་མ་རྩ་འཛུགས་འཇོག་གི་ཐོག་ལ་ཡང་དམ་དྲག་ཇེ་ཆེར་བཏང་ཡོད་པ་རེད། དེ་དང་དུས་མཉམ་དུ་རྒྱ་གར་གྱི་ནང་ལ་རྒྱལ་ཞེན་སེམས་འགུལ་ཇེ་ཆེར་ཕྱིན་པའི་ཁྲོད་དུ། རྒྱ་གར་གྱི་ནང་ལ་རྒྱ་ནག་གི་ཚོང་ཟོག་ཁག་ཅིག་བཀག་སྡོམ་བྱེད་རྒྱུར་ཡང་མང་ཚོགས་ཀྱི་ཁྲོད་དུ་འབོད་སྒྲ་ཤུགས་ཆེ་རུ་ཕྱིན་ཡོད་པ་རེད། འོན་ཀྱང་རྒྱ་ནག་གི་རིན་གོང་ཆུང་བའི་ཚོང་ཟོག་ནས་ལག་ཐོགས་ཁ་པར་འཕྲུལ་ཆས་སོགས་རྒྱ་གར་གྱི་ཚོང་རའི་ནང་ལ་མུ་མཐུད་ནས་ཁྱབ་ཡོད་པ་དང་། སྔ་ལོ་རྒྱ་གར་གྱིས་རྒྱ་ནག་ལ་ཕྱིར་ཚོང་དེ་ཡང་ཤུགས་ཆེ་རུ་ཕྱིན་ཡོད་པ་རེད། རྒྱལ་ས་ལྡི་ལིའི་ནང་ལ་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭའི་དཔལ་འབྱོར་དགེ་རྒན་བིས་ཝ་ཇིད་དར་གྱིས་གསུངས་དོན། Indian industry is now looking at China as a market, and China has offered them, India the market. རྒྱ་གར་གྱི་བཟོ་ལས་ཀྱིས་རྒྱ་ནག་ནི་ཚོང་ར་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེ་བཞིན་རྒྱ་ནག་གིས་ཀྱང་ཚོང་ར་སྒོ་ཕྱེ་གི་ཡོད་རེད། དེ་འདྲ་ཡིན་ཙང་ཕྱོགས་གཉིས་ཀས་འདིའི་ཐོག་ལ་ཤུགས་སྣོན་རྒྱག་གི་ཡོད་རེད། རྒྱ་གར་གྱི་བཟོ་ཚོང་སྡེ་ཚོགས་ཆེན་པོ་ཞིག་གིས་ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་ཁག་སྔ་སོར་ཚུད་ཐབས་སུ་རེ་བ་ཆེ་བ་བྱེད་ཀྱི་ཡོད་རེད། In China. དེར་བརྟེན་ཨེ་ཤི་ཡའི་སྟོབས་ཆེན་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གི་དབར་ལ་སྲིད་དོན་དང་དཔལ་འབྱོར་གྱི་འབྲེལ་ལམ་དེ་གཉིས་ཁ་ཕྱོགས་མི་འདྲ་བའི་བགྲོད་ལམ་གྱི་ཐོག་ལ་མདུན་སྐྱོད་བྱེད་སྲིད་པ་རེད།